ང་རང་ཚོ་ད་རང་དབང་ལུང་པའི་ནང་ལ་ཅིག་བོད་མིའི་བདེན་དོན་ང་ཚོ་འཐབ་རྩོད་བྱེད་མཁན་གྱི་ད་གང་ལྟར་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། ད་མི་རིགས་ག་བ་ཡིན་ན་ཡང་མི་རིགས་ཀྱི་འཐབ་རྩོད་ཟེར་ལབ་དུས་མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་འགྲོ་དགོས་ཀྱི་རེད། ད་ངའི་མི་རབས་འདི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་མི་རབས་འདི་ད་གཞུག་གུ་མཐུད་མཁན་གྱི་མི་རབས་ཅིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་འདི་དེ་གང་ལྟར་ང་ཚོ་མི་རིགས་གཅིག་གི་ད་མི་རབས་གལ་ཆེ་ཞིག་ད་ག་ནང་བཞིན་གྱི་དེ་ཨ་མི་རི་ཀ་བསྡད་བྱས་ཅིག་ཤེས་ཡོན་སློབ་སྦྱོང་མཐོང་རྒྱ་ཐོས་རྒྱ་ཅིག་གང་ཅིའི་ཐོག་ནས་ད་ཁྱེད་རང་ཚོ་ཡང་དཔེ་ཆ་རྐྱེན་འཛོམས་པ་རུ་ཆགས་བྱས་འདུག་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་བོད་པའི་དོན་དག་འདི་ངས་འདུག་ད་ལྟ་དུས་ཙ་ནས་གལ་ཆེ་ཤོས་དེ་བོད་ཀྱི་བོད་མི་རིགས་ཟེར་ནས་ཟུར་ཟའི་ཞིག་ཡོད་བསྡད་པ་འདི་ང་ཚོའི་སྐད་ཡིག་ཨ་ནི་ཆོས་དང་དེ་དང་འབྲེལ་རེད། ངས་ནམ་རྒྱུན་འདི་བཤད་ཀྱི་ཡོད། Buddhism and Buddhist culture། བྱས་ཙང་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། སྔ་མོ་ཡིན་ན་བོད་པའི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ཁྱེད་རང་ཚོ་གོ་གི་རེད། ཁྱེད་རང་ཚོ་གོ་མྱོང་ཡོད་འགྲོ། བླ་མ་ཡི་ཟིམ་ཟེར་ནས་མཐོང་ཆུང་བྱེད་ས་རུ་ཆེ། བའི་ནང་པ་གཙང་མ་ཅིག་མིན་པའི་བཟོ་རུ། ཨ་ནི་བླ་མ་ཡི་ཟིམ་ཟེར་བཤད་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། བོད་ཀྱི་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཡ་འཆམ་རྒྱག་མཁན་རུ་དེ་འདྲ་དང་ཅིག་འབག་གོན་བསྡད་མཁན་རུ་ཅིག་ད་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་ད་བོད་ཀྱི་ནང་ཆོས་ལ་ཡ་ཤེས་ཡོན་ཅན་གྱི་ནང་ནས་དོ་སྣང་བྱེད་མཁན་དེ་མང་པོ་ཡོང་གི་འདུག་བ། ངས་ངོ་ཤེས་པ་དེ་འདྲ་མང་པོས་བཤད་མྱོང་། ཁོ་རའི་མི་ཚེ་ནང་ལ་པའི་དྲི་བ་མང་པོ་ཞེ་དྲག་ཅིག་ཡོད་བསྡད་པ་དེ་ཚོའི་གྲས་དེ་ནང་ཆོས་འཕྲད་ཡོང་དུས་ཨ་ནི་དྲི་བ་དེའི་དེ་གི་ལན་རྙེད་ཡོང་གི་འདུག་དེ་འདྲ་བཤད་མཁན་མང་པོ་ཡོང་གི། ད་མངོན་གསལ་དོད་ཤོས་ཤིག་དཔེར་ན་ཚན་རིག་པའི་ནང་ལ་ད་ང་ཚོ་འདས་པའི་ལོ་30་ཕྱིན་པ་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ད་ཚན་རིག་པའི་ནང་ནས་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་མིའི་སེམས་ཀྱི་སྐོར་འགྲེལ་བཤད་དེ་ཡི་དེ་ད་ཧ་ལས་པ་ཅིག་ཞེ་པོ་ཅིག་དགའ་པོ་ཅིག་འདུག་ད་ག་ནང་བཞིན་གྱི་སངས་རྒྱས་པའི་ཆོས་ཀྱི་ནང་གི་ལྟ་གྲུབ་སྐོར་བཤད་པ་ཡིན་ན་ང་ཚོ་ཀོན་ཊམ་ཕི་སིག་སི་ཟེར་དེ་ནང་ཆོས་ནང་ལོ་2000་གོང་ནས་དེ་བཤད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་དངོས་གནས་དྲང་གནས་བོད་ཀྱི་སངས་རྒྱས་པའི་ཆོས་ཟེར་དེ་ཞེ་པོ་ཅིག་གི་ད་ཕྱུག་པོ་ཡིན་བསྡད་པ་ཅིག་དང་། ཞིབ་ཚགས་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཨ་ནི་ང་རང་ཚོ་བོད་པའི་ངོས་ནས་ཆ་བཞག་ན་དངོས་གནས་རང་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ང་ཚོའི་ཕ་གིའི་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དེ་ལོ་20་30་དེ་འདྲའི་ད་སློབ་གཉེར་བརྒྱབ་ནས། རིགས་གཅིག་རྐང་འཛིན་བྱས་ནས་སློབ་གཉེར་བརྒྱབ་ནས་ཨ་ནི་གཞི་ནས་མཁས་པ་ཐོན་ཡོང་གི་ཡོད་རེད་མ་གཏོགས། དེབ་ཁ་ཤས་ཤིག་ཀློག་ཨ་ནི་བརྗེད་ཐོ་ཁ་ཤས་ཤིག་བྲིས། ཨ་ནི་ཅིག་རྩོམ་ཡིག་རུ་འདྲ་ཆགས་པོ་ཁ་ཤས་ཤིག་བྲིས་བྱས་ཨ་ནི་མཁས་པ་ཆགས་ཐུབ་ཡ་མ་རེད་པ།